སྲིད་འཛིན་ཁྲོམ་སྐུ་བཞུགས་ཡོད་པའི་ཐོག་ནས་ཁྲིམས་དཔོན་ཨེ་མི་ཀོ་རི་བེ་རེ་ཡིས་ཨ་རིའི་ཆེས་མཐོའི་ཁྲིམས་ཁང་གི་ཁྲིམས་དཔོན་གྱི་དམ་འབུལ་བཞེས་ཡོད་པ་རེད། She is one of our nation's most brilliant legal scholars. ཁོང་ཨ་རིའི་ནང་ཁྲིམས་ཐོག་གི་མཁས་པ་རྩེ་ཕུད་ཞིག་རེད། ཁོང་ཨ་རིའི་ནང་གི་ཁྲིམས་ཁང་མཐོ་ཤོས་དེ་ཁྲིམས་དཔོན་ཁྱད་དུ་འཕགས་པ་ཞིག་ཆགས་ཀྱི་རེད། གྲོས་ཚོགས་གོང་མའི་འཐུས་མི་52ཡིས་རྒྱབ་སྐྱོར་ཡོད་པ་དང་། 48ཡིས་མོས་མཐུན་མེད་པའི་ཐོག་ནས་བུ་ཕྲུག་བདུན་གྱི་ཨ་མ་དང་གནམ་བདག་ཆོས་ལུགས་ལ་དད་མོས་ཆེ་བའི་ཁྲིམས་དཔོན་ཁོང་ཆེས་མཐོའི་ཁྲིམས་ཁང་གི་ཁྲིམས་དཔོན་འདས་པོ་རུད་བེ་ཌར་གིན་སི་བྷག་གི་ཚབ་ལ་བསྐོ་འདེམས་བྱུང་ཡོད་པ་རེད། སྤྱི་མཐུན་ཆབ་སྲིད་ཚོགས་པའི་གྲོས་ཚོགས་འཐུས་མི་གཅིག་མ་གཏོགས་གཞན་ཡོངས་ཀྱིས་ལྕམ་བེ་རེ་ལ་རྒྱབ་སྐྱོར་བྱས་ཡོད་པ་དང་། ཁོང་ནི་ཆེས་མཐོའི་ཁྲིམས་ཁང་གི་ཁྲིམས་དཔོན་ཧ་ཅང་འོས་པ་ཞིག་ཡིན་པའི་སྐོར་སྲིད་འཛིན་གྱིས་འགོ་ཁྲིད་པའི་ཆབ་སྲིད་ཚོགས་པས་ནན་བརྗོད་བྱེད་བཞིན་ཡོད་པ་རེད། Tonight we can place a woman of unparalleled ད་རིང་ང་ཚོས་འགྲན་ཟླ་བྲལ་བའི་ནུས་པ་དང་ཤེས་འཇོན་ལྡན་པའི་བུད་མེད་ཞིག་ཆེས་མཐོའི་ཁྲིམས་ཁང་གི་ཁྲིམས་དཔོན་ལ་བསྐོ་གཞག་ཐུབ་སྲིད་པ་རེད། ཁྲིམས་ཁང་གི་ལས་དོན་གཟེངས་སུ་ཐོན་པ་ཡོང་ཐབས་སླད་ང་ཚོས་ལོ་རྒྱུས་ཀྱི་དོན་སྙིང་ལྡན་པའི་ལས་དོན་ཞིག་བྱ་ཐུབ་སྲིད་པ་རེད། ད་ཆ་ཨ་མི་རི་ཀའི་ས་གནས་གང་སར་མི་མང་ཚོས་དངོས་སུ་འོས་འཕེན་བཞིན་ཡོད་པ་དང་། དངོས་གཞིའི་འོས་བསྡུའི་ཉིན་མོ་སླེབས་ལ་ཉེ་བའི་སྐབས་སུ་ཁོང་གཏན་འབེབས་བྱ་ཉན་གྱི་མ་རེད་ཅེས་མང་གཙོ་ཚོགས་པའི་གྲོས་ཚོགས་འཐུས་མི་ཡོངས་ཀྱིས་འགྲེལ་བརྗོད་བྱས་ཏེ་ཁོང་ལ་རྒྱབ་སྐྱོར་བྱས་མེད་པ་རེད། The Republican Senate majority decided to སྤྱི་མཐུན་ཆབ་སྲིད་ཚོགས་པའི་གྲོས་ཚོགས་འཐུས་མི་ཚོས་ཨ་མི་རི་ཀའི་མི་མང་གི་མངོན་འདོད་ལ་རྒྱབ་འགལ་བྱ་རྒྱུ་ཐག་གཅོད་བྱས་ཏེ། སྲིད་འཛིན་གྱི་འོས་བསྡུའི་དཀྱིལ་ལ་ཆེས་མཐོའི་ཁྲིམས་ཁང་གི་ཁྲིམས་དཔོན་གཏན་འབེབས་བྱ་རྒྱུ་ཐག་གཅོད་བྱས་པ་རེད། འདི་ཡང་ཨ་མི་རི་ཀའི་མི་མང་ས་ཡ་60ཙམ་གྱིས་འོས་འཕངས་ཚར་བའི་རྗེས་སུ་བྱེད་བཞིན་ཡོད་རེད། སྤྱི་མཐུན་ཚོགས་པས་འདས་པའི་ལོ་ངོ་231གི་ལམ་སྲོལ་དང་རྒྱབ་འགལ་བྱས་ཏེ། འོས་བསྡུ་སླེབས་ལ་ཧ་ཅང་ཉེ་བའི་སྐབས་སུ་ཆེས་མཐོའི་ཁྲིམས་ཁང་གི་ཁྲིམས་དཔོན་གཏན་འབེབས་བྱེད་མཁན་ཐོག་མ་དེ་ཡིན་པ་གྲོས་ཚོགས་ཀྱི་ཡིག་ཆའི་ནང་གསལ་བ་བྱེད་དགོས། ལྕམ་བེ་རེ་གཏན་འབེབས་བྱས་པའི་རྗེས་སུ་ཆེས་མཐོའི་ཁྲིམས་ཁང་ནང་ལྟ་བ་རྙིང་ཞེན་འཛིན་མཁན་གྱི་ཁྲིམས་དཔོན་དྲུག་དང་ལྟ་བ་གུ་ཡངས་འཛིན་མཁན་གསུམ་བྱས་ཏེ། རྙིང་ཞེན་གྱི་ལྟ་བ་འཛིན་མཁན་གྲངས་མང་ཆགས་པ་དེར་དམངས་གཙོ་ཚོགས་པས་བློ་འཚབ་ཆེན་པོ་བྱེད་ཀྱི་ཡོད་པ་རེད། The cases that could be in jeopardy. ལྕམ་བེ་རེ་ཆེས་མཐོའི་ཁྲིམས་ཁང་ལ་སླེབས་ཐུབ་པ་དེས་ཨ་མི་རི་ཀའི་མི་མང་ས་ཡ་མང་པོའི་བདེ་སྡུག་དང་འབྲེལ་བའི་གནད་དོན། དཔེར་ན་འཕྲོད་བསྟེན་ལྟ་སྐྱོང་དང་ཤེས་ཡོན། གཉེན་སྒྲིག་གི་འདྲ་མཉམ་ཐོབ་ཐང་བཅས་ལ་ཤུགས་རྐྱེན་ཆེན་པོ་ཐེབས་སྲིད་པ་རེད། འོན་ཏེ་དེའི་གོང་ལྕམ་བེ་རེད་ཀྱིས་གྲོས་ཚོགས་འཐུས་མི་ཚོར་གལ་ཏེ་ཁོང་ཁྲིམས་དཔོན་ལ་གཏན་འབེབས་བྱུང་བ་ཡིན་ཚེ། ཁྲིམས་ཀྱི་ཐག་གཅོད་བྱ་ཕྱོགས་ཐད་ཁོང་སྒེར་གྱི་དགོངས་ཚུལ་འཁྱེར་ཡོང་གི་མིན་ཞེས་གསུངས་པར། སྤྱི་མཐུན་ཚོགས་པའི་ཁྲིམས་དོན་ལྷན་ཚོགས་ཀྱི་འཐུས་མི་ཚོས་བསྔགས་བརྗོད་བྱས་ཡོད་པ་རེད། For the young conservative women out there, མི་ཚེ་ལ་རིན་ཐང་བརྩི་མཁན་དང་རང་ཉིད་ཀྱི་ཆོས་ལུགས་ལ་དགའ་ཞེན་བྱེད་མཁན། ལོ་ན་གཞོན་པའི་བུད་མེད་རྙིང་ཞེན་གྱི་ལྟ་བ་འཁྱེར་མཁན་ཚོར་ཞུ་ཡས་དེ། ཁྱོད་ཚོའི་ཆེད་དུ་འཐབ་རྩོད་བྱེད་མཁན་ཞིག་གོ་གནས་ལ་སླེབས་ཡོད། འདི་ནི་ལོ་རྒྱུས་ཀྱི་དོན་སྙིང་ལྡན་པ་ཞིག་རེད། འདི་ལྟ་བ་རྙིང་ཞེན་པ་ཚོར་ཧ་ཅང་གལ་གནད་ཆེན་པོ་ཞིག་ཆགས་ཡོད། ཁོང་གཏན་འབེབས་བྱུང་མ་ཐག་ཨོ་བྷ་མའི་འཕྲོད་བསྟེན་ལྟ་སྐྱོང་གི་ཁྲིམས་འཆར་དང་། དེ་ག་ནང་བཞིན་འདི་ལོའི་སྲིད་འཛིན་འོས་བསྡུ་དང་འབྲེལ་བའི་རྩོད་གླེང་དེ་འདྲ་མང་པོར་ཐག་གཅོད་བྱ་དགོས་པ་བྱུང་སྲིད་པ་རེད།